དེ་ལ་ང་ནང་སྲིད་དྲུང་ཆེ་དཔལ་ལྡན་ཡིན། ད་སིམ་ཇི་ལ་ཇི་ཨ་ནི་ལྷོ་སྤྱི་གཙོས་པའི་ས་གནས་འགོ་འཛིན་ནང་སྲིད་ཁྱབ་ཁོངས་ས་གནས་འགོ་འཛིན་ཚང་མ་ལ་ཡང་སྔ་དྲོ་བདེ་ལེགས་བཀྲ་ཤིས་བདེ་ལེགས། ད་དང་པོ་ཚེས་12། ང་ཚོའི་ཚེས་12་དེ་དང་པོ་རེད་གཟའ་སྤེན་པ། བྱས་ཙང་དང་ང་ཚོའི་མཚན་གྱི་ཆུ་ཚོད་12་ད་དུས་ཚོད་དེ་ལ་ཨ་རི་གི་ཚེས་12་ཡིན་དུས་དང་པོ་མཚན་ལ་ཡང་ད་སྙན་གྲགས་ཆེ་བའི་ད་ལྟ་བར་དུ་ལོ་རྒྱུས་ནང་ལོགས་ལ་ཡང་བོད་པ་ཨ་ནི་རྒྱ་མིའི་གི་གང་བཤད་བྱས་བྱས་འཛམ་བུ་གླིང་རྒྱལ་ཁབ་ཚང་མས་བོད་འདི་རྒྱ་ནག་གི་ཆ་ཤས་རེད་ཟེར་བསྡད་པའི་སྐབས་མཚམས་ལ་ད་ལོའི་ལོ་ལ་ད་བཀའ་ཤག་སྐབས་16་གི་སྲིད་བྱུས་དང་ཨ་ནི་སྐུ་ངལ་སྐྱོན་མཁན་སྡེ་ཚན་མང་པོ་ཅིག་གིས་སྐུ་ངལ་སྐྱོན་བྱས་ནས་ད་བོད་འདི་རྒྱ་མིའི་ཆ་ཤས་ལོ་རྒྱུས་ཀྱི་ཆ་ནས་ཆ་ཤས་རེད་མི་འདུག་ཨ་ནི་གཅིག་གི་བོད་ཀྱི་ལོ་རྒྱུས་ཀྱི་ཆ་ནས་རང་བཙན་རེད་ཤག་ལབ་ཡ་དང་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཡང་སྲིད་ལ་ཡང་རྒྱ་མི་གིས་ཐེ་བྱུས་བྱས་ན་འགྲིག་གི་མ་རེད་ཟེར་དེ་འདྲའི་གི་དོན་ཚན་གལ་ཆེན་པོ་གཅིག་འདས་པའི་གི་ལོ་60་70་ནང་ལོགས་ལ་ཡང་ཆབ་སྲིད་ཀྱི་རྒྱབ་སྐྱོར་མ་ཐོབ་པ་ཞིག་ད་རིང་ཐོབ་པ་འདི་ངའི་སྒང་ལ་ཡང་ད་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་མཚན་རྟགས་བཀོད་པ་གསལ་བསྒྲགས་གསར་འགོད་གསལ་བསྒྲགས་བྱས་པ་འདི་ངས་བཏང་ཡོད། ད་ང་ཚོ་དངོས་གནས་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་རེད། འདི་ང་ཚོ་བོད་ཕྱི་ནང་གཉིས་ཀྱི་རྒྱལ་ཁ་ཆེ་ཤོས་ཅིག་ཡིན་དུས་སྐབས་ལ་ཨ་ནི་ང་ཚོའི་གཅིག་གི་བཀའ་དྲིན་བྱེད་མཁན་ལ་ཡང་ཚོར་སྣང་མེད་པ་ལ་ཨ་ནི་ང་རང་ཚོའི་གཏམ་དཔེ་ལ་ཡོད་པ་ནང་བཞིན་གཅིག་མར་མེ་རླུང་གིས་འཁྱེར་ན་རྫུན་མི་ལས། ཞེ་ས་ཁྱིས་འཁྱེར་ན་རྫུན་མི་ལས་ཟེར་མ་ཡིན་པ་བྱས་ཀྱི་ཡག་པོ་བྱེད་མཁན་དང་སྡུག་པོ་བྱེད་མཁན་དེ་དབྱེ་བ་ཕྱེ་ཐུབ་པ་ཅིག་བྱས་བྱས་ནས་ད་རིང་ང་ཚོ་དུས་ཚོད་ཆབ་སྲིད་ཀྱི་དཀའ་ངལ་ཆེ་བའི་སྐབས་ལ་ཡ་ཨ་ནི་རྒྱ་མི་ལ་ཡ་གདོང་ལེན་བྱས་བྱས་རྒྱ་མི་ཁྱེད་རང་ཚོ་བོད་འདི་རྒྱ་ནག་གི་ཆ་ཤས་ཡིན་ལབ་ཡ་འདི་ད་འདི་བདེན་པ་རེད་མི་འདུག་བོད་འདི་རང་བཙན་གཙང་མ་རེད་ཤག་ཟེར་ལབ་ཡ་དང་རྒྱལ་བ་རིན་པོ་ཆེ་གི་སྐུའི་ཡང་སྲིད་ཐད་ལ་རྒྱ་ནག་གིས་ཐེ་བྱུས་བྱས་ནས་འགྲིག་གི་མ་རེད་ཟེར་བའི་དེ་འདྲའི་གི་ཆབ་སྲིད་ལ་ཡ་གདོང་ལེན་ཆེན་པོ་གནང་བ་འདི་ང་ཚོས་བཀའ་དྲིན་བསམ་ཤེས་བྱེད་དགོས་ཡ་གཅིག་བོད་མི་མི་རེ་ངོ་རེ་ངོས་ནས་འགན་འཁུར་བ་ཡོད་རེད་བསམ་གྱི་འདུག་ད་ད་རིང་ཁ་སང་ང་ཚོས་ད་དཔེར་ན་ས་གནས་ལ་ང་ཚོ་ནང་སྲིད་ལས་ཁུངས་ལ་ལས་བྱེད་རྒན་པ་དང་མང་པོ་ཅིག་མཉམ་བཀའ་མོལ་བྱུང་། ད་རིང་ང་ཚོའི་ངོས་ནས་ས་གནས་སོ་སོ་གི་ནང་ལོགས་ལ་མི་མང་རང་གི་རང་འགུལ་གྱི་ཐོག་ལ་ཚོགས་པ་སྐྱིད་སྡུག་དཔེར་ན་ཆོལ་ཁ་གསུམ། ད་ད་རིང་འདི་བོད་སྤྱི་ཡོངས་ལ་ཁྱབ་པ་སོང་ཙང་ཆོལ་ཁ་གསུམ་དང་གཞོན་ནུ་བུད་མེད་རང་བཙན་ལས་འགུལ་ཚོ་འགན་འཁྱེར་བྱས་ནས་ཨ་ནི་ཞེ་དྲག་འགྲོ་སོང་བཏང་དགོས་ཨེ་འདྲ་གལ་ཡོད་མ་རེད། བེ་ནར་ཅིག་ཟེར། Thank you USA, thank you Government of America ད་ག་རེ་ལབ་དགོས་ཡོད་ན་དེ་ལ་ཡ། whitehouse.gov འདྲ་བོ་ཞིག་འདུག་དེའི་ནང་ལོགས་ལ་ཡང་ཚིག་བརྗོད་ག་རེ་ཡིན་ན་Thank you USA ལབ་ཡ་བཟོ་འདྲ་ཞིག་དེ་ལ་ཡང་མཛད་སྒོ་ཆུང་ཆུང་ཚོགས། ཨ་ནི་སྐུ་པར་གཅིག་ས་གནས་འགོ་འཛིན་སྐུ་མགྲོན་གཙོ་བོར་བྱས་བྱས་ནས་ཨ་ནི་གཅིག་ཐུགས་རྗེ་ཆེ་གསུང་བཤད་གནང་བ་དང་དེ་འབྲེལ་གྱི་སྐུ་པར་དང་གསར་འགོད་གསལ་བསྒྲགས་ཅིག་བྱེད་ཐུབ་ན་ས་གནས་སོ་སོ་གི་ཨ་ནི་གལ་ཆེན་པོ་རེད་བསམ། གསར་འགོད་གསལ་བསྒྲགས་ལབ་དུས་གསར་འགོད་རྒྱག་མཁན་མི་འདུག་ང་ཚོ་གསལ་བསྒྲགས་བྱེད་ས་མི་འདུག་དེ་སྐད་ཆ་དེ་མ་རེད། ད་རིང་སང་ཉིན་མི་རེ་རེའི་ལག་པ་ལ་ཡ་མོ་བལ་རེ་ཡོད་དུས་ག་ལ་མོ་བལ་རྒྱབ་བྱས་ནས་དབུས་ལ་ཡ་བཏང་པ་འདྲ་བྱས་ནས་tibet.net་དང་ཨ་ནི་ཁྱབ་ཆེ་ས་ག་བ་ཡིན་ན་དེའི་ནང་ལོགས་ལ་ཡ་སྡེ་ཚན་སོ་སོ་ད་ང་ཚོའི་ནང་སྲིད་དེ་སྔོན་མ་ནང་བཞིན་མ་རེད། སྡེ་ཚན་བཞི་ལ་བགོ་བཤའ་རྒྱབ་བཞག་ཡོད་རེད་བ། སྡེ་ཚན་སོ་སོའི་ཟུང་དྲུང་བཏང་སོང་ན་ཟུང་དྲུང་སོ་སོ་གིས་ཨ་ནི་tibet.net་ནང་ལོགས་ལ་ཡ་tibet.net་དང་ཨ་ནི་དེ་ནང་བཞིན་ད་བོད་པའི་གི་སྡེ་ཚན་ག་བ་ཡིན་དེ་ཚང་མ་ལ་ཡ་རྣམ་པ་ཚོས་བཏང་པའི་གི་ཨ་ནི་ཡིག་ཆ་དེ་དུས་དེ་དག་བཅོས་བྱས་བྱས་ནས་ཡིག་ཆ་ག་རེ་གང་བཏང་དགོས་རེད་ལབ་ཚེ་མི་ལ་ནང་ལ་བཏང་པ་འདྲ་བྱས་ན་ཨ་རི་གཙོས་པའི་རྒྱལ་ཁབ་གཞན་པ་ཚོ་གི་བོད་པ་ཚོ་ལ་བཀའ་དྲིན་ཆེ་ན་ཨ་ནི་འོག་ནས་འོག་མི་མང་ནས་ཆེ་ཚང་མས་གི་བསམ་ཤེས་འདུག་བ། བཀའ་དྲིན་ཆེ་དྲིན་བྱེད་ཤེས་ཀྱི་འདུག་བ་ཟེར་གི་ཚོར་བ་ཞིག་སླེབས་ཀྱི་རེད་བསམ་གྱི་འདུག་ད་དེ་ནས་ཁ་སང་ཉི་མ་ངས་གནས་ཚུལ་ཅིག་མངགས་པ་ཡིན། ད་ལྟ་ངའི་ཅོག་ཙེ་སྒང་ལ་ནི་གནས་ཚུལ་གང་ཡང་འབྱོར་མ་བྱུང་། བྱས་ཙང་ད་ཕྱི་ཟླ་ག་རེ་ག་ལེ་ག་ལེ་གང་འཚམ་འགྲོ་སོང་། སྐྱབས་མགོན་རིན་པོ་ཆེ་སྐུའི་ཡང་སྲིད་ཐད་ལ་ཡ་ས་གནས་སོ་སོ་གི་གྲོས་ཆོད་བཞག་ཙམ་བཏང་དགོས་རེད་ཟེར་ཡ་དེ་ད་ལྟ་བར་དུ་ནི་ས་གནས་གཅིག་གི་ངའི་མདུན་ལ་སླེབས་མ་སོང་། ད་རྩ་བའི་དེ་མི་ཚང་མ་ལ་ཡ་ལས་ཀ་མེད་པ་དང་ཛ་དྲག་མེད་པ་སུ་ལ་ཡོད་མ་རེད། ནང་སྲིད་ལས་ཁུངས་འདྲ་བོ་བྱས་ན་ང་ཚོ་ས་ཁག་40་ཞེ་གྲངས་ཅིག་ལ་ལྟ་དགོས་པ་དང་རེད་བ། འདི་གའི་གི་གནས་སྟངས་ལ་ལྟ་དུས་ང་ཚོ་ལ་ཡང་ཅིག་དབུགས་བཏང་ལེན་དང་དེ་ག་ནང་བཞིན་ཡང་ཅིག་ཚོགས་འདུ་མང་དྲགས་པའི་རྐྱེན་གྱིས་ཅིག་ལས་ཀ་བྱེད་ལོང་དང་བསམ་བཏང་ལ་མི་འདུག་དེ་ཡིན་ན་གལ་ཆེ་འདུག་གི་འདུག་དུས་ཚོད་དམིགས་བསལ་བཏོན་བྱས་ནས་ གཟའ་ཉི་མ་ལ་སྟོན་དགོས་འདུག་གས། སྤེན་པ་ལ་སྟོན་དགོས་འདུག་གས། དགོང་དག་ཆུ་ཚོད་5་པའི་རྗེས་ལ་སྟོན་དགོས་འདུག་གས། རེད་པ། ཡང་མིན་ན་ལས་ཁུངས་སྔོན་ལ་ཡང་ཆུ་ཚོད་7་དང་ཕྱེད་ཀ་8་པ་ལ་ཕྱིན་རྗེས་ནས་དུས་ཚོད་སྟོན་དགོས་འདུག་གས། དེ་གས་ལ་སྟོན་རྗེས་ནས་དུས་ཚོད་དམིགས་བསལ་བཏོན་ནས་གལ་ཆེན་པོ་ཡིན་པའི་ངོ་བོ་ཟིན་པའི་ཐོག་ནས་ཕྱག་ལས་གནང་དགོས་དེ་གལ་ཆེན་པོ་རེད། ད་རྣམ་པ་ཚོས་འདིའི་སྒང་ལ་ཡང་ཕྱག་ལས་གནང་ཚར་མཁན་ཚོ་ལ་ནི་ག་རེ་ཞུ་ཡ་མེད། ད་དུང་ཡང་མ་གོ་མ་ཚོར་ལས་བསྡད་པ་ཡོད་ན། ཨ་ནི་ད་རིང་ངས་last date དེ་བཏང་གིན་ཡོད། ད་དྲིལ་བུ་འདི་རྗེས་ལ་ཡང་བསྐྱར་ང་ཚོ་གི་ད་འདི་ལས་ཀ་འདི་འདྲ་བྱེད་ཤོག་ཨ་ཟེར་གྱིན་དཔེ་དེ་ཕྲུ་གུ་ཆུང་ཆུང་མཛུབ་གུ་རྩེ་ལ་ཁྲིད་པ་ནང་བཞིན་ང་ཚོ་ཁྲིད་ཡ་གི་རྩིས་གང་མེད། ཨ་ནི་ད་སུས་ཀྱི་བྱེད་ཐུབ་ཀྱི་མེད་ན་ཁོང་ཚོས་མ་ཐུབ་པ་འདི་ཐེར་འདོན་བྱེད་ཡ་གི་གནས་སྟངས་ཤིག་ཆགས་འགྲོ་གི་རེད་ཟེར་གྱི་འདུག་བྱས་ཙང་ངས་ས་གནས་འགོ་འཛིན་ཚང་མ་ལ་ཡང་དཀའ་ལས་རྒྱབ་ཀྱི་ཡོད་རེད། ཡིན་ན་དཀའ་ལས་རྒྱབ་པ་ནང་བཞིན་གལ་ཆེ་ཆུང་ལ་བརྩིས་རྗེས་ནས་ཁྱིམ་ཚང་གཅིག་གཉིས་ཤིག་གི་དཀའ་ངལ་དང་། མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་གནད་དོན་བྱས་ན་མི་རིགས་གཅིག་དང་རྒྱལ་ཁབ་ཀྱི་གནད་དོན་དེ་གལ་ཆེ་རེད། ངས་ཁྱིམ་ཚང་གཅིག་དང་གཉིས་ཀྱི་དཀའ་ངལ་དེ་གལ་ཆེན་པོ་མ་རེད་ཞུ་ཡོད་མ་རེད་དེ། ཟླ་བ་གཅིག་གི་རྗེས་ལ་དཀའ་ངལ་དེ་སེལ་ནས་འགྲིག་གི་རེད། ཟླ་བ་གཉིས་ཀྱི་རྗེས་ལ་སེལ་ནས་འགྲིག་གི་རེད། ཡིན་ན་རྒྱལ་ཁབ་དང་མི་རིགས་ཀྱི་ཆབ་སྲིད་ཀྱི་འགྱུར་འགྲོས་སྒང་ལ་གོམ་པ་བརྒྱབ་པའི་སྐབས་ལ་དུས་ཚོད་དེ་བྱས་ཟིན་པའི་ཐོག་ལ་གོམ་པ་བརྒྱབ་མ་ཐུབ་པ་འདྲ་བྱས་ན་ཨ་ནི་ང་ཚོ་རྗེས་ལུས་ཐེབས་ཀྱི་རེད། སྔར་ཡང་ཐེབས་པ་རེད། ད་ལྟ་ཡང་ཐེབས་ཀྱི་རེད་ད། མ་འོངས་པ་ལ་ཡང་ཐེབས་ཀྱི་ཐེབས་འགྲོ་གི་ད། བྱས་ཙང་ངས་ད་རིང་དོན་ཚན་གཉིས་དེ་གཅིག་ནས་དགའ་བོ་ཞེ་པོ་བྱུང་། ག་རེ་ཟེར་ན་ཕལ་ཆེར་ལོ་70་གི་ནང་ལོགས་ལ་ཆབ་སྲིད་ཀྱི་འགྱུར་འགྲོས་ཆེ་ཤོས་དེ་ད་རིང་བྱུང་བ་རེད། ད་ཅིག་ལག་པ་འཆང་ས་ཡོད་པའི་བཟོ་འདྲ་ཅིག་ང་ཚོ་ཆགས་པ་རེད། ཨ་ནི་གཉིས་ནས་ད་ལས་རོགས་རྣམ་པ་ཚོ་ལ་ངས་ཀྱི་འབོད་སྐུལ་ཞུས་པ་འདི་ག་ཚོད་ཅིག་གིས་དང་ལེན་བྱེད་ཅིང་དེ་ག་ས་ཁ་རྒྱག་པ་བཤད་ཤག་རེད། ཁོ་རང་ཚོ་རྡ་རམ་ས་ལ་བསྡད་ནས་ལབ་ནས་ཡང་ཚོར་བ་གི་གལ་ཡ་མ་ལེན་པའི་མི་རིགས་ལ་ཡང་ཚོར་བ་དང་འདུ་ཤེས་མེད་པ་དེ་ག་འདི་ལ་ཡོང་མ་སྲིད་པ་མ་རེད་བསམ་གྱི་འདུག་དེ་ཚོ་ལ་ངས་ག་རེ་ཞུ་ཡ་ཡིན་ན་ནི། མི་ཚེ་རི་ལ་སྐྱེས་ནས་རི་ཐང་ངོ་མ་ཤེས་མཁན་མེད་ད། ངས་ཡང་མི་ཚེ་ལོ་14 15་ཅིག་ས་གནས་འགོ་འཛིན་བྱས་ནས་ཡོང་པ་ཡིན་ད། དེ་ངས་གསལ་པོ་བྱས་ནས་ཞུ་འདོད་བྱུང་། ཨ་ནི་འདིའི་བརྡ་འདི་རྣམ་པ་ཚང་མ་ལ་ཡང་འཕྲོད་པའི་རེ་བ་ཡོད།